དམ་པའི་རྒྱ་མཚོ་ཚང་བ་གསོལ་བ་འདེབས། ཕྱི་ཟླ་8པའི་ཚེས་21ཉིན་གྱི་བོད་ནང་གི་ཉིན་རྒྱབ་ཆུ་ཚོད་2པའི་སྟེང་བོད་ནང་གི་བླ་བྲང་བསང་ཆུ་རྫོང་དུ་ཆར་ཞོད་ཅན་གྱི་ཆུ་ལོག་བྱུང་སྟེ། བླ་བྲང་དགོན་པའི་གྲྭ་ཚང་གི་གྲྭ་ཤག་ཁག་ཅིག་ལ་གཏོར་སྐྱོན་དང་། ཡུལ་མིའི་སྡོད་ཁང་མང་པོ་ཆུས་གང་བ་དང་། ཁྱིམ་གྱི་ཅ་དངོས་དང་རླངས་འཁོར་རིགས་ཆུར་བྱིང་བ། ལམ་ཁ་དང་མཁར་གྱང་ཆུར་ནུབ་པ་སོགས་རྒྱུ་ནོར་ལ་གནོད་སྐྱོན་ཤུགས་ཆེན་བཏང་ཡོད་ཀྱང་། མི་སྣ་ཤི་རྨས་གང་ཡང་བྱུང་མེད་པ་དང་། འཕྲོ་ནས་དགོན་པའི་དགེ་འདུན་པ་དང་ཡུལ་མི་ཚོས་ཆུ་འདམ་གཙང་བཟོ་བྱས་ཏེ། དེ་རིང་ད་དུང་གཙང་བཟོ་བྱེད་བཞིན་ཡོད་པ་བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཆུ་ལོག་རྒྱག་ཡས་ཅང་ཉེ་ད་ཅང་སྐྱོན་ཡོད་མེད། ད་ག་ཅིག་ཁོང་ང་ད་གི་གཏོར་རྒྱུ་འདྲ་འདྲ་ད་ལམ་ཁ་ར་ད་ད་ཆ་སོགས། གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་བརྗོད་དོན་ལ། ཐེངས་འདིར་རེབ་གོང་དང་རྨ་ལྷོ་ཕྱོགས་སུ་ཡང་སེར་བ་བབས་ཏེ། སེར་བའི་རྐྱེན་གྱིས་རླངས་འཁོར་གྱི་ཤེལ་སྒོ་ལ་ཆག་སྐྱོན་ཤོར་བ་མང་པོ་ཡོད་པ་ལས་གནས་ཚུལ་གཞན་ལྷག་མེད་ན་ཡང་། རྗེས་སུ་ཆར་ཞོད་ཅན་གྱི་ཆུ་ལོག་ཤུགས་ཆེན་བརྒྱབ་ཡོད་སྐོར་འགྲེལ་བརྗོད་གནང་སོང་ལ། ཐེངས་འདིར་བླ་བྲང་གི་ཆུ་ལོག་དེ་བཞིན་དགོན་པའི་རྒྱབ་རིའི་ངོས་ཀྱི་གླང་ཤར་ཁག་ནས་ཐོན་ཡོད་པ་དང་། ཆུ་ལོག་གི་གནོད་སྐྱོན་བྱུང་གནས་གཙོ་བོ་ས་དཀར་སྡེ་བ་དང་ཀུན་མཁྱེན་བླ་མའི་བཞུགས་གནས་ནོར་འཛིན་ཕོ་བྲང་སོགས་ཡིན་འདུག། བརྙན་པར་གཅིག་གི་ནང་བོད་མི་ཞིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ནས་བོས་ཏེ། རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན་ཞེས་གསོལ་བ་འདེབས་བཞིན་པ་གོ་ཐོས་འདུག། དམ་པའི་རྒྱ་མཚོ་ཚང་བ་གསོལ་བ་འདེབས། ཡང་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ལྟར་ན། ཉེ་སྔོན་ཕྱི་ཚེས་18ཉིན་གསེར་ཁོག་རྫོང་ལ་ཆུ་ལོག་བྱུང་སྟེ་མི་སྣ་16རྐྱེན་འདས་སོང་བའི་གནས་ཚུལ་ཐོན་ཡོད་པ་བཞིན། དེ་རིང་ཕྱི་ཚེས་22བར་མི་གྲངས་26རྐྱེན་འདས་སོང་ཡོད་པ་དང་། ད་དུང་མི་ལྔ་བོར་བརླག་ཕྱིན་ཡོད་སྐོར་བཀོད་ཡོད་འདུག་ལ། སྤྱིར་ཉེ་བའི་ཉིན་ཤས་ནང་བོད་ནང་ཆུ་ལོག་བྱུང་བ་དང་། ཕྱི་ཚེས་15ཉིན་རྫ་སྟོད་རྫོང་དུ་ས་ཡོམ་ཚད་རིམ་5.9ཅན་ཞིག་བརྒྱབ་པ་སོགས་བོད་ནང་རང་བྱུང་ཁམས་ཀྱི་དོན་རྐྱེན་མང་པོ་ཞིག་བྱུང་བཞིན་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།